རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གཏམ་བཟང་ཞིག་ལ། དགའ་ལྡན་ཁྲི་ཟུར་102་པ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་གི་ཡང་སྲིད་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་ནི་སྐུ་འཁྲུངས་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་ནི་ཡང་སྲིད་ངོས་འཛིན་གནང་ཡོད་རེད། དེ་ནས་ཁོང་གི་མཚན་ལ་ནི་རྗེ་བཙུན་བསྟན་འཛིན་ལེགས་སྨོན་དེ་ནས་གསུངས་གནང་ཤག་ད་ག་ནང་བཞིན་གྱི་ཁོང་གི་ཡབ་ཀྱི་མཚན་ལ་ཡ་འཇིགས་བྱེད་སྐྱབས་དང་དེ་ནས་ཡུམ་གྱི་མཚན་ལ་པད་མ་བཟང་པོ་ཟེར་ནས་དེ་འདྲས་ཞུ་གི་འདུག་ང་རང་ཚོ་ཚང་མ་གིས་སྨོན་ལམ་ཡག་པོ་སྐྱོན་རོགས་གནང་། དེ་ནས་སྐུ་ཐོག་གོང་མ་ནང་བཞིན་གྱི་དེ་ནས་ཁོང་གི་སྐུ་ཚེ་རིང་བ་དང་དེ་ནས་མཛད་འཕྲིན་རྒྱས་ཡ་གི་སྨོན་ལམ་ཡག་པོ་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་རིང་རྒྱ་གར་ལྷོ་ཕྱོགས་སུ་རི་རྫོང་དགོན་དང་བསམ་གཏན་གླིང་དགོན་གྱི་ནི་དགེ་འདུན་པ་ཚོ་ཕེབས་ནས་ནི་རིན་པོ་ཆེ་མཆོག་ལ་ཡ་ནི་ན་བཟའ་ཕུལ་ཡ་དང་ནི་སྐུ་ཁྲུས་ཕུལ་ཡ་དེ་འདྲས་གནང་བཞག་ཞུ་ཡ་ཡིན།